ཨོ་བཀྲ་ཤིས་བདེ་ལེགས། ད་ལྟ་དེ་ངས་ཆུ་ཚོད་ཁ་ཤས་ཤིག་གོང་ལ་ཡ་ད་ག་ད་ངས་ད་རིང་ཕ་གི་ཝ་ཤིང་ཊོན་ཌི་སི་འགྲོ་ཡ་དེ་སྐོར་ལ་ཅིག་ཞུས་པ་ཡིན། ད་ག་ད་འདི་གི་དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་ཁོ་ང་ཚོ་མི་མང་གིས་ཤེས་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དང་པོ་དེ་ལ་ཡ་ཁ་སང་སྲིད་སྐྱོང་ནས་ད་རྦད་དེ་ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་དགོས་རེད་ཟེར་པས་ཡུ་གུར་དང་ཧོང་ཀོང་མི་དེ་གའི་མི་འབུམ་འབུམ་པའི་ཟླ་བ་ཟླ་བ་བྱས་ནས་ས་ར་སྒང་ལ་མར་ཐོན་འགྲོ་གི་འདུག་བ་ཟེར་བྱས་ཞུ་བའི་ནན་ཏན་བྱས་ནས་གསུངས་སོང་ཨ། ད་དེ་གའི་དེ་གསལ་པོ་ཞུ་བས་ན་སྲིད་སྐྱོང་ཁོ་རང་རྒྱབ་སྐྱོར་བྱེད་མཁན་ཚོ་རེད་འདུག་བ། དེ་གའི་དེ་མར་ཐོན་རྗེས་ད་ཅིག་རྦད་དེ་ནི་ལས་འགུལ་སྤེལ་ག་ཕྱིན་པའི་སྐད་ཆ་རེད་བ། ད་དེ་གནས་ཚུལ་ཁྱད་མཚར་ཞིག་ག་ད་ཆགས་ཡོང་གི་འདུག་བ། བྱེད་སྟངས་མ་ཤེས་པ་ཡིན་ན། གསུང་མཁན་གྱིས་གསུང་སྟངས་དེ་གཟབ་གཟབ་ཞིག་མ་གསུངས་པ་ཡིན་ན། ད་དེ་གའི་གནད་འགག་ཅིག་མགོ་ལོག་ཆེན་པོ་བཙལ་ཡ་གི་ད་ཉེན་ཁ་གང་སླེབས་ཡོང་གི་འདུག་བ། ད་མཇུག་གུ་གསལ་བཤད་བྱེད་རེས་བྱེད་ཚེ་འཁེལ་གི་འདུག་བ། ང་ཚོའི་ནང་ལ་ད། དེ་འདྲ་ཡོད་རེད། དེ་གཟབ་གཟབ་གནང་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་རེད་བ། འདི་གཅིག་བྱས། ད་ངས་དེ་རིང་འདི་བཅར་ནས་ག་རེ་ཞུ་འདུག་ཞུ། ད་དེ་རིང་ང་ཚོ་གི་ད་སྔོན་འགྲོ་གི་འོས་བསྡུ་གི་ལས་རིམ་ནང་ལ་ད་གང་ལྟར་ཅིག་གི་བྱུང་བ་དང་། སྔོན་འགྲོ་གི་འོས་བསྡུ་གི་ད་ལས་རིམ་གི་གོང་ལ་ཡ་ད་ང་ཚོ་ད་ག་རེ་ཟེར་དགོས་རེད། མི་མང་ནང་ལོགས་ལ་ཡ་ད་བཀའ་མོལ་ག་རེ་བྱུང་བ་དེ་གི་དེ་ང་ཅིག་མར་ལས་ཅུག་ཅིག་ང་རང་གི་བསམ་བློའི་ནང་ལ་ཡོད་པའི་དེ་ང་རང་གོ་བ་དང་། འོ་འདི་ཅིག་མར་ལས་ཞུ་འདོད་ཞུ་བྱུང་ཟེར་བ་དེ། མི་མང་ཡང་མང་པོ་ཅིག་གིས་འདི་ག་རེ་ཟེར་དགོས་རེད། ཧ་གོ་ཡ་ལ་ཕན་ཐོགས་ཡོང་གི་རེད་བ། ད་ག་ད་འདི་ཨེ་འདྲ་ཅིག་ཡོང་གི་འདུག་ད་དང་པོ་དེ་ད་རིང་གི་སྔོན་འགྲོའི་འོས་བསྡུ་གི་ལས་རིམ་འདི་ནང་ལ་ད་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་ད་ག་ད་ཧ་ལས་པའི་གི་རྒྱལ་ཁ་ཆེན་པོ་ཐོབ་རེད། མི་མང་གི་དངོས་གནས་ད་རྦད་དེ་ཕྱོགས་ཡོངས་ནས་ཆུ་ད་ཧ་ལམ་རྦད་ད་ཕྱོགས་གཅིག་གཉིས་གཅིག་མ་གཏོགས་གཅིག་གི་དངོས་གནས་ད་ས་ཁུལ་ཡོངས་རྫོགས་ནས་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ད་དངོས་གནས་ཧ་ལས་པའི་གི་རྒྱབ་སྐྱོར་ཚད་མཐོ་པོ་ཅིག་ཐོབ་རེད། ད་འདི་གི་ག་རེ་སྟོན་གྱི་ཡོད་རེད་ཅེས་མ་འདུག་བལྟས་པ་ཡིན་ན། ང་རའི་ད་ག་བསམ་བློ་བཏང་བལྟས་པ་ཡིན་ན། འདི་གི་ད་གང་ལྟར་མི་མང་གི་བསམ་བློའི་ནང་ལ་ད་དུང་ཡིན་ན་ཡང་སྐུ་ངོ་སྤེན་པ་ཚེ་རིང་ལགས་གསོལ་བ་ཅིག་ཡོད་པ་ཅིག་ཅིག་ཕྱག་ལས་གནང་ཐུབ་ཀྱི་ཡོད་པ། མི་དྲང་པོ་ཡིན་པ་ཅིག་ཡོད་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་དངོས་གནས་ཅིག་ད་སྤྱི་ཚོགས་ལ་ཅིག་ད་སྤྱི་པའི་ཐོག་ལ་དངོས་གནས་ཕྱག་ལས་གནང་ཐུབ་མཁན། དྲང་པོ་དྲང་བཞག་ཡིན་གནང་མཁན། ཨ་ནི་ཅིག་གི་མི་ག་རེ་ཟེར་དགོས་རེད། རྒྱབ་མདུན་ངོ་རྒོལ་ལས་ཀ་མ་བྱེད་མཁན། འོ་དེ་འདྲའི་ཅིག་ལ་ཡ་ད་གང་ལྟར་ངོས་འཛིན་གནང་གི་ཡོད་པ་ཅིག་གསལ་པོ་རེད། རེད་བ། འདི་ཡོང་སྟངས་འདི་ཡང་ད་ལན་ད་ང་ཚོ་ཕྱི་ཟླ་6་པ་7་པའི་ནང་ལ་ད་གང་ལྟར་ཁ་མཆུ་ཨང་20་པ། ད་ད་ལྟའི་ང་ཚོ་ལས་ཐོག་བཀའ་ཤག་ཟེར་བ་རེད། འགོ་ཁྲིད་པའི་བཀའ་ཤག་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་བློ་བཟང་སངས་རྒྱས་ཀྱིས་ད་གང་ལྟར་སྤེན་པ་ཚེ་རིང་ལ་ཡ་གང་ལྟར་ད་རིང་གི་འོས་བསྡུའི་ནང་ལ་སླེབས་ཀྱི་རེད་བསམ་པའི་དངངས་སྐྲག་ཅིག་གི་ཐོག་ནས་དེ་འདྲ་ཞིག་གི་ཀུན་སློང་མ་རུངས་པ་ཅིག་འཁྱེར་ནས་ད་སྤེན་པ་ཚེ་རིང་ནག་པོ་ནག་རྐྱང་བཟོ་ཡ། ད་ཁོ་མེད་པ་བཟོ་ཡ། ཨ་ནི་གཅིག་ད་གང་ལྟར་ཨ་ནི་དེ་འདྲས་ཀྱི་ཇུས་ངན་བརྩམས་ནས་ད་གང་ལྟར་སྤེན་པ་ཚེ་རིང་ལ་ཡ་མ་ཉེས་ཁ་གཡོགས་བྱས་ནག་པོ་བཟོས། དེ་ནི་འདི་སྒང་ལ་ཡ་དོན་ཚན་10་བཏོན། དེ་ནི་ཁ་མཆུ་གཏུག་ག་ཤོག་ད་གང་ལྟར་བའི་37་སྡིངས་ཆ་སྐོར་ལ་བེད་སྤྱོད་བཏང་རྗེས་ཞེ་པོ་ཅིག་འུར་རྒྱག་ནས་བཤད་པ་རེད་བ། དེ་འདྲས་ཀྱི་ཐོག་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ནག་ཉེས་མེད་ཡོང་དུས་སྒང་ལ་ཨ་ནི་ཁྲིམས་ཞིབ་ཁང་ནས་ད་གང་ལྟར་ཟླ་བ་འདི་སྟོབས་ལགས་འདི་ད་རྩོད་རྩོད་རྩོད་ནས་གང་ལྟར་བསྲེག་བཅད་བརྡར་བའི་གསེར་བཞིན་དུ་གསེར་དཔེ་ཆུ་ལ་བཀྲུས། ད་ག་རེ་བྱས་ན་དཔེ་གཏུབ་བཅད་གཏུབ་ཚང་མ་བྱས་ནས་གང་ལྟར་ད་མ་འདི་གི་ད་གྲུབ་འབྲས་ཟེར་དགོས་རེད། ཤོག་གུ་1128་ད་མ་བཏོན་པ་རེད་བ། དེའི་ཐོག་ནས་གང་ལྟར་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་ནག་ཉེས་མེད་པ། གཙང་མ་ཡིན་པ། ལྷག་བསམ་རྣམ་དག་ཡིན་པ། རྒྱབ་མདུན་ངོ་ལྐོག་མེད་པ། དྲང་པོ་དྲང་བཞག་ཡིན་པ། མ་ཉེས་ཁ་གཡོགས་བྱས་པ། དེ་གའི་ཚང་མ་ལོག་ཅིག་མ་བཏོན་ཡོང་དུས་སྒང་ལ། ད་རིང་མི་མང་གི་སྤྱི་ཚོགས་ཀྱི་ད་རིང་ང་ཚོ་ད་འཛམ་བུ་གླིང་ག་བ་ཕྱོགས་ག་བ་བཞུགས་པ་ཡིན་ན་དེའི་ནང་གི་བོད་མི་ཚང་མས་ཀྱི་འོས་བླུག་མཁན་གྱི་བོད་མི་ཚང་མས་ཀྱི་གང་ལྟར་དེ་ལ་ཡ་རྒྱབ་སྐྱོར་གཙང་མ་བྱས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཞུས་ནས་གང་ལྟར་སྐུ་ངོ་ལ་ཡ་ད་ཕོན་ཆེན་པོའི་ཐོག་ནས་གང་ལྟར་ད་དེ་ག་སོ་ད་ཚད་མཐོ་པོའི་ཐོག་ནས་གང་ལྟར་རྒྱབ་སྐྱོར་ཕུལ་བ་རེད། ཨོ་དེ་གི་དེ་ངས་ཧ་ལས་པའི་གི་ད་དེ་དྲང་བདེན་ལ་ཡ་རྒྱབ་སྐྱོར་གནང་བ་དེ་ཞེ་དྲག་ཡག་པོ་རེད་བསམ་དྲན་སོང་བ། ད་དེ་གི་རྒྱབ་ལྗོངས་མ་རྒྱུ་མཚན་ཅིག་ག་རེ་རྒྱུ་མཚན་ཁ་ཤས་ཅིག་མ་ག་རེ་ཞུ་འདོད་བྱུང་ཟེར་ན། དཔེར་ན་ད་འདི་ནང་ལས་ད་ལྟ་འོས་བསྡུ་ལངས་མཁན་མང་པོ་ཅིག་གི་ནང་རྒྱབ་སྐྱོར་བ་མང་པོ་ཅིག་གི་ནང་ནས་ད་སྤེན་པ་ཚེ་རིང་ལགས་ད་གང་ལྟར་ཨ་ལས་གསལ་པོ་ཞུ་བས་ན། དཔེར་ན་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་ཀྱིས་རྒྱབ་སྐྱོར་གནང་མཁན་རེད། ཤུགས་ཆེ་རེད་བ། ད་ག་ནང་བཞིན་ད་ད་ལྟ་འདི་ནས་སོ་སོ་གང་ལྟར་གྱི་ད་སྤེན་པ་ཚེ་རིང་ཡོང་མ་རེད། ད་ཁག་པོ་ཞེ་པོ་རེད། ད་སྤེན་པ་ཚེ་རིང་ལ་ད་དངོས་གནས་གཅིག་དཔེ་དེ་ལས་ཀ་བྱེད་བཅུག་གི་མ་རེད། ལས་ཀ་ཡིན་མིན་ད་འཇོན་པོ་རེད། ཡག་པོ་ད་ཞེ་པོ་རེད། དེ་ལས་ཀ་བྱེད་བཅུག་གི་མ་རེད། རྙོག་དྲ་བཤད་གི་རེད། གཅིག་ཡོང་གི་རེད། གཉིས་ཡོང་གི་རེད། ཁ་སང་ངས་ཅི་ད་གོང་དུ་ཞུས་ཚར་ཡིན། རེད་བ། ད་ལས་ཀ་བྱེད་བཅུག་གི་མ་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། དཔེ་དེ་གང་ལྟར་གཅིག་སོ་སོ་གི་ངས་འདུག་ལྟ་ཡོང་དུས་སྒང་ལ་ཡ་དེ་གི་འདི་རེད་དོ། རང་རང་གི་བསམ་བློ་དེ་རྣམ་རྟོག་དེ་ཡ་འཆར་ཡོང་དུས་སྒང་ལ་འདི་རྣམ་རྟོག་གི་འཆར་ཕྱོགས་འདི་དང་ མིའི་ཕར་ཕྱོགས་ཀྱི་མ་དགའ་ཡས་ཅིག་གི་བཤད་རྒྱུ་འདི་མཉམ་དུ་བསྡོམས་བྱས་ཨ་ནི་ཁོ་མ་ད་རྦད་དེ་དངོས་ཡོད་གནས་ཚུལ་འདྲ་པོ་ཅིག་བཟོས་ནས། ད་སྤེན་པ་ཚེ་རིང་ལས་ཀ་བྱེད་འཇུག་གི་མ་རེད། ཅིག་བྱེད་ཀྱི་རེད། རྙོག་དྲ་ཡོང་གི་རེད། སྤྱི་ཚོགས་ནང་ལ་སྤྱི་ཚོགས་ཞི་འཇམ་ཡོང་གི་མ་རེད་ཟེར་མཁན་བཟོ་འདྲ་དེ་འདྲ། སྤྱི་ཚོགས་འཁྲུག་གི་རེད་ཟེར་མཁན་བཟོ་འདྲ་དེ་འདྲ། དེ་འདྲའི་ཅིག་བཤད་ནས་གང་ལྟར་ཅིག་སྤྱི་ཚོགས་ནང་ལ་ཡ་མི་མང་གི་བསམ་བློའི་ནང་ལ་ཡ་ཨ་འདྲ་ཤུགས་ཆེན་པོ་ཞེ་པོ་བཅུག་ནས་ཕྱིན་སོང་ཨ། རེད་བ། ཅིག་དེ་ནས་མི་མང་པོ་ཅིག་བསམ་ད་དངོས་གནས་ག་འདྲ་ཡིན་ན་སྤེན་པ་ཚེ་རིང་ད་ཨ་ཁ་ད་ཁྱོན་བྱས་མ་སོང་འདི་ལབ་མཁན་མང་པོ་བྱུང་སོང་ཨ། ད་གང་ལྟར་འདི་འདྲའི་ཅིག་གི་སྐད་ཆ་མང་པོ་ཅིག་བཤད་པའི་གི་བརྒྱུད་རིམ་ནས། ད་དེ་རིང་སྔོན་འགྲོའི་འོས་བསྡུ་ནང་ལ་མར་ཅིག་གཟིགས་དང་། རེད་བ། འདི་གི་འདི། འོས་ཀྱི་ད་གང་ལྟར་གྲུབ་འབྲས་ག་འདྲ་ཅིག་བཏོན་སོང་། ད་ག་ས་མ་རེད་བ། ཚད་མཐོ་པོའི་ཐོག་ནས་ད་གང་ལྟར་ད། འདི་མིན་པ་ཅིག་རེད་བ། ཅིག་སྤེན་པ་ཚེ་རིང་གིས་རྙོག་དྲ་བཟོ་གི་རེད། གཅིག་བྱེད་ཀྱི་རེད། སྤེན་པ་ཚེ་རིང་སླེབས་སོང་ན་ཡག་པོ་ཡོང་གི་མ་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད་ཟེར་མཁན་མི་འདི་གི་འདི་གིས། ད་བསམ་བློ་འཁོར་དགོས། བསམ་བློ་བཏང་དགོས་ཡ་ཅིག་ད་གང་ལྟར་ཆགས་སོང་ཨ། ད་ལན་འདི། རེད་བ། དེ་ཡིན་དུས་ངས་ད་དུང་། འདིའི་སྐོར་ལ་ངས་འདི་རེད་ད་རེད་བ། ད་ང་ཚོ་དངོས་གནས་ཅིག་སྤྱི་ཚོགས་ད་ལྟའི་སྤྱི་ཚོགས་ནང་ལ་ཡ་བསམ་བློ་ག་ནས་བཏང་པ་ཡིན་ནའི་རེད་ད། ཅིག་ད་ད་ལྟ། བཤད་ད་ཐུབ་ཀྱི་མ་རེད་དེ། ད་འདི་སླེབས་རྒྱུ་རེད་དེ། ཡིན་ནའི། ད་དངོས་གཞིའི་ནང་ལ་ཡ་ད་གང་ལྟར་སྤེན་པ་ལགས་དང་ད་སུ་སླེབས་ཡོད་ན་ཕལ་ཆེར་ངས་ད་ད་ལྟའི་ཚོད་དཔག་བྱས་ན། ད་ད་ལྟ་བར་དུ་བལྟས་ཡོང་དུས་སྒང་ལ་ད་རྒྱ་རི་སྒྲོལ་མ་སོགས་རྒྱ་རི་སྒྲོལ་མ་མེད་ན་གང་ལྟར་འདི། ག་རེ་སྐལ་རྡོར་ལགས་ཀྱི་ད་གང་ལྟར་འཆར་གཞི་ཞིག་དེ་འདྲ་འདུག་བ། ད་དེ་ཚོ་དེ། དེ་རིང་ངས་རྒྱབ་སྐྱོར་བྱས་ནས་ཞུ་གི་མེད་ད། རེད་བ། ང་ཚོ་མི་མང་གི་བསམ་བློ་ག་ནས་བཏང་པ་ཡིན་ནའི། མི་འཇོན་མཁན་ཅིག་མི་ལས་ཀ་བྱེད་ཐུབ་མཁན་ཅིག་རེད་བ། མི་ཉམས་མྱོང་ཡོད་མཁན་ཅིག་བསམ་བློ་རྒྱ་ཆེ་ས་ནས་བཏང་ཐུབ་མཁན་ཅིག་ལ། རེད་བ། སྤྱི་པའི་དོན་དག་ཟེར་བ་ལ་བསམ་བློ་རྒྱ་ཆེ་བཏང་ཐུབ་མཁན་ཅིག་ལ་རྒྱབ་སྐྱོར་བྱེད་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ། མིའི་ཕྱོགས་ཕར་ཕྱོགས་ནས་མ་དགའ་མཁན་རེ་ཟུང་ཅིག་གིས་ད་སྤེན་པ་ཚེ་རིང་སྡུག་ཅག་རེད། གཉིས་རེད། གཅིག་རེད་ལབ་མཁན་ཅིག་གིས་འདིའི་ཁ་ལ་མ་རྒྱུག་པ་བྱས་བྱས། ཨ་ནི། གང་ལྟར་ད་སོ་སོ་གི་སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་བྱེད་དགོས་ཡ་འདི་ངས་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ད་རིང་ང་འདི་འདྲ་ཅིག་ཕྱིན་སོང་བ། ད་ང་ཚོ་མང་པོ་ཅིག་ཁ་སྐད་ཆ་ཁ་ཐུག་བཤད་ན་ཨོ་རྒྱན་སྟོབས་རྒྱལ་གྱིས་སྤེན་པ་ཚེ་རིང་ཟེར་མཁན་མི་སྡུག་ཅག་རེད། ད་དེ་རིང་ལབ་མཁན་དེའི་ཕྱོགས་གཏོགས་ཀྱི་མང་པོ་ཅིག་གིས་ད་སྤེན་པ་ཚེ་རིང་སྡུག་ཅག་རེད། གཉིས་རེད། གསུམ་རེད་བཤད་བསྡད་མཁན་ཅིག་གིས། འདི་ཚོ་ཁ་ལ་རྒྱུགས་ནས་ད་སྤེན་པ་ཚེ་རིང་ལས་ཀ་བྱེད་བཅུག་གི་མ་རེད། གཅིག་རེད། གཉིས་རེད། འདི་འདྲའི་བཤད་པའི་བཤད་ཡམས་ལ་བརྟེན་ནས། ད་ད་རེས་ང་ཚོ་བྱུང་མཐོང་སོང་བ། ད་ང་ཚོ་ག་རེ་ཆགས་སོང་། རེད་བ། འོ་དེ་འདྲའི་ཅིག་ཡིན་དུས་ད་ང་ཚོ་ད་དངོས་གནས་ད་ལྟའི་གི་དངོས་གཞི་ནས་སླེབས་ཡོང་དུས་ག་ལ་མི་མང་གི་ཅིག་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཚོ་གི་གཟབ་གཟབ་སིག་སིག་བྱས་བྱས། ཅིག་དངོས་གནས་མི་དེ་ཡར་སླེབས་མཁན་དེ། ཅིག་སྐལ་རྡོར་བཟོ་འདྲ་ཅིག་མིན་པ། སྐལ་རྡོར་བཟོ་འདྲ་ཅིག་ག་རེ་ཡིན་པ་ད་དངོས་གནས་ཅིག་ད་ཧ་ལས་པའི་གི་ད། ད་བསམ་བཏང་ན་ང་ཚོ་རེད་བ། དཔེར་ན་ངས་དུས་ལབ་ཡོད། ཁ་ཐུག་བཤད་པས་ན་ང་འདི་ཁ་རི་ཁ་ཐུག་ཡིན་རེད་བ། སྐལ་རྡོར་ལ་འོས་བླུག་མཁན་བཟོ་འདྲ་མི་གཅིག་དེ། མི་དཀོན་མཆོག་གསུམ་ཉམས་མྱོང་ག་གེ་མེད་མཁན་ག་གེ་མེད་མཁན་ཐབས་ཆག་ཅིག་གིས་ད་འོས་ག་ནས་སླེབས་ཤུགས་ཆེ་དེ་ག་ནས་སླེབས་ཀྱི་འདུག་གཟིགས་དང་། ཆོལ་ཁའི་ཐོག་ནས་སྨྱོ་བསྡད་པའི་མི་རེད་འདུག་བ། ད་སྐད་ཆ་མ་ཁ་ཐུག་བཤད་པས་འདི་གའི་ཚང་མ་ལོ་གདན་ས་ཁག་ནས་རེད་འདུག་བ། རེད་བ། གདན་སའི་ནང་ནས་ཨ་རོགས་དེ་ཚོ་རེད་བ། ད་མང་ཆེ་བ། གདན་སའི་ནང་གི་ཨ་རོགས་ད་སེ་ར་ད་དེ་མ་དགའ་ལྡན་ད་འབྲས་སྤུངས་འདི་གི་ཨ་རོགས་འདི་གི་ད་གང་ལྟར། འདི་གི་འོས་བླུག་སྟངས་ལ་ལྟ་ཡོང་དུས་སྒང་ལ་ཞེ་པོ་ཐབས་སྐྱོ་བོ། གཅིག་ད་སྐལ་རྡོར་བཟོ་འདྲ་ཅིག་ལ་འོས་བླུགས་ནས་ཡར་སྐྱེལ་ཡོང་དུས་སྒང་ལ། བསམ་བློ་གང་ཡོད་མ་རེད། ཆབ་སྲིད་ཀྱི་བསམ་བློ་གང་ཡོད་མ་རེད། མ་འོངས་པའི་བསམ་བློ་འཁོར་གྱི་ཡོད་མ་རེད། ད་ག་སེ་བླུགས་བཞག་ད་དེ་འོས་དེ་བླུགས་བཞག་རེད། རེད་བ། འདི་ཚོ་ང་ནི་འདུག་བསམ་བླུག་སྟངས་བསམ་བཏང་དུས་སྒང་ལ་དངོས་གནས་གདན་ས་གསུམ་གྱི་ད་ལྟའི་གདན་ས་གསུམ་ནང་ལ་ཡ་ཨ་རོགས་མང་ཆེ་བ་ཅིག་གི་བྱེད་སྟངས་འདི་གི་ཅིག་འོས་བླུག་སྟངས་ལྟ་ཡོང་དུས་སྒང་ལ། ཅིག་ག་ལ་བ་ད། ཅིག་འགན་ཁུར་སྤྱི་ཚོགས་ལ་འགན་ཁུར་ཁྱོན་ནས་མེད་པའི་བཟོ་འདྲ་ཅིག་འདི་གསལ་པོ་ཞེ་པོ་ཆགས་ཀྱི་འདུག་བ། ད་ནི་མཐོང་གི་འདུག་བ་ང་ཚོས་ད། འདི་རེད་བ། ངས་ནམ་རྒྱུན་ནས་སྐད་རྒྱག་བསྡད་ཡ་དེར་དཔེར་ན་དགེ་ལུགས་སྤྱི་འཐུས་གླེང་མཁན་ནང་ལ་ཡ། ད་དགེ་ལུགས་སྤྱི་འཐུས་ག་རེ་བྱས་སོང་། ག་རེ་ཅིག་ལ་སྐྱེས་སོང་། དགེ་ལུགས་ཀྱི་ཚད་དེ། ཆོལ་ཁའི་གི་ཆོས་ལུགས་སྨྱོ་མེད་སྨྱོ་ནས་ཕྱིན་སོང་བ་ཡན་དུ་མི་དེ་ཚོ་སྤྲད། རེད་བ། ད་གསལ་པོ་རེད་བ། ད་འདི་ག་འདི་ང་ཚོ་རེད་བ། འདི་ད་ལྟ་ཁྱོད་བསམ་བློ་འཁོར་གི་མི་འདུག་བ། ག་རེ་བྱས་ན་བྱས་ན་ང་ཚོ་འདི་ཡིན་ཟེར་བཏང་གི་འདུག་བ། འདི་དགེ་ལུགས་སྤྱིའི་གི་མཚན་ཤས་ལ་གནོད་གི་འདུག་བ། འདི་ག་འདི་གི། རེད་བ། ད་ད་ལྟ་དཔེར་ན་སེ་ར་ད་འདི་ད་འདི་ག་འདི་འབྲས་སྤུངས་ཚུ་ཟིག་ད་ག་ད། སྐལ་རྡོར་ཡར་སྐྱེས་ཡོང་དུས་ག་ལ། ག་རེ་བཤད་པ་རེད་ད། དོན་དག་ཡིན་སྐལ་རྡོར་ཡར་སྐྱེས་ཡོང་དུས་ག་ལ་རྒྱལ་བ་རིན་པོ་ཆེ་ག་ད་ཁ་ཁ་བསྡད་ཟེར་སྐད་འདི་ད་འདི་བཏང་གི་ཡོད་རེད་པས། རྒྱ་ས་ཚོ་གི། སྐད་འདི་ངས་འདི་བརྩི་གི་ཡོད། རེད་བ། སྐལ་རྡོར་ལ་རྒྱབ་སྐྱོར་བྱེད་མཁན་མི་རིགས་འདི་གི་གདན་ས་གསུམ་ནང་ནས་མང་ཆེ་བ་ཅིག་ད་འདི་ཕྱོགས་དང་བརྗོད་བྱེད་མཁན་འདི་གི་དོན་དག་ཡིན་རྒྱལ་བ་རིན་པོ་ཆེ་ཁ་ཁ་བསྡད་ཟེར་ཏེ་སྐད་བཤད་གོ་བ་རེད་བ། ད་སྐད་འདི་རེད་བ། ད་ངས་པ་སྡོམ་བརྒྱབ་ཡོད་ན། རེད་བ། ཁྱེད་རང་ཚོ་འགྲེལ་བཤད་ག་རེ་བརྒྱབ་རུང་མ་བརྒྱབ་རུང་། སྐལ་རྡོར་གྱིས་2011ལོ་ལ་མར་སྐུ་མདུན་སྐུ་པར་མར་ཕབ་པ་རེད་ད། འདི་ཕབ་པའི་ཁོ་རང་ཁས་ལེན་བྱེད་ཀྱི་ཡོད་རེད། རེད་བ། ཆབ་སྲིད་སྐུ་དབང་བཞག་ཚར་རེད། ད་ག་ལ་ཇུས་གཏོགས་ཡོད་མ་རེད། གདོང་ཚོགས་རེད་བ། རེད་བ། ད་ག་ནང་བཞིན་འདི་གི་སྲིད་སྐྱོང་གིས་ད་རིང་ཕོ་བྲང་དཀར་པོའི་ནང་ལ་ཡ་ཕེབས་པ་འདི་གི་འདི་སྐྱབས་མགོན་ཁོ་རང་དང་པོ་ཡིན་མ་གཏོགས་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཐོག་ལ་ཕྱིན་པ་རེད་མ་གཏོགས་ཆབ་སྲིད་ཐོག་ལ་མ་རེད་ཟེར་ཁོ་རང་ཤུགས་ཆེན་པོ་བཤད་སོང་ཨ། དེ་གའི་གི་བརྒྱུད་རིམ་ཚང་མ་ནང་ལ་སྡོམ་གྱིས་རྒྱབ་ཐུབ་ཀྱི་མི་འདུག་བ། དངོས་གནས་ངས་དེ་རིང་འདི་ཞུ་དགོས། གདན་ས་གསུམ་ནང་ལ་བསྡད་དགོས་བསྡད་མཁན་གྱི་ད་དཔེ་ཆ་ལྟ་བསྡད་མཁན་གྲྭ་པ་འདི་གི་དེ་དཀོན་མཆོག་ངས་དྲང་པོ་ཡིན་ད། ང་འཛེམ་མེད་བྱས་ཏེ་ངས་ཞུ་གི་ཡོད་རེད་བ། དཔེ་ཆ་ལྟ་དུས་དཔེ་ཆ་མར་ཁ་ཕྱེ་ཡོང་དུས་གང་ལ་ད་རྦད་ཁྱོན་ནས་ད་ལྟ་སངས་རྒྱས་འགྲོ་མི་འགྲོ་བསམ་དེ་བཤད་ཡ་ཡོད་རེད་སྐད་ཆ། དཔེ་ཆ་དེ་མར་ཁ་བརྒྱབ་ཚར་སོང་ན། དངོས་གནས་དྲང་པོ་ཡིན་ད་ལྐུགས་པ་ལྐུགས་རྐྱང་རེད་འདུག་བ། རྦད་ལྐུགས་པ་རེད་འདུག་བ། རེད་བ། དཔེ་ཆ་དེ་ཡར་ཁ་ཕྱེ་སོང་ན་དེ་ནས་རྦད་ད་ཁྱོན་ནས་ད། ད་ལྟ་གནམ་ལ་འཕུར་སྒེའུ་ཁུང་ནས་མར་མཆོངས་ནས་འཕུར་འགྲོ་མེད་འགྲོ་བསམ་པའི་དེ་འདྲ་བཤད་ཡ་ཡོད་རེད། སྐད་ཆ་ཁྱད་མཚར་པོ་དེ་འདྲས་འདུག་བ། པོ་ཏི་དེ་དག་ས་མར་ཁ་བརྒྱབ་སྟེ་ལྐུགས་པ་ལྐུགས་རྐྱང་རེད། ལུག་དང་གཅིག་པ། ལུག་ལས་ཕལ་ཆེར་ལྐུགས་ཀྱི་རེད་མི་དེ་གི་དེ། རེད་བ། དེ་གི་གདམ་སྟངས་འོས་གདམ་སྟངས་ཅིག་ཟེར་ངས་ཧ་གོ། ད་ངས་དེ་དེ་རིང་ངས་རྒྱུ་མཚན་འདི་བཀོད་ནས་བཤད་ཡོང་གི་རེད་ད། དུས་མཐའི་ལག་ལ་ཞུགས་ཤིང་མེ་ཡོད་དེ་དུ་བ་ཡོད་ཞིག་ལ་རེད་བ། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ལ་རེད་བ། འོ་དེ་རྟགས་དེ་ཕལ་ཆེར་བཀོད་ཆོག་ག་ཞིག་ཡོད་རེད་ད་དེ། དེ་འདྲའི་གཅིག་གིས་གང་ལྟར་ངས་འདུག་ཟེར་གྱི་གང་ལྟར་སྐད་ཆ་འདི། ད་ལྟ་སྐྱེས་ཐོག་གདམ་སྟངས་ཅིག་ཡོད་རེད་བ། འོ་ད་སྐྱབས་མགོན་རིན་པོ་ཆེ་ཁ་ཁ་བསྡད་ཟེར་ཡ་ཅིག་ད་ཇུས་གཏོགས་མ་བྱེད་ཟེར་ག་འདི་སྐད་ཆ་ཞིག་ད་བཏོན་ཡོང་གི་འདུག་བ། ཨ་འདི་འོས་བླུག་སྟངས་འདི་གི་སྐྱེས་ཐོག་ལ་ཡ་བཀླག་སྟངས་གནང་སྟངས་འདི་གི་རེད་བ། གལ་སྲིད་ངས་འདི་ཞུ་གི་ཡོད། སྐྱེས་ཐོག་ཐོབ་པ་ཡིན་ན། དངོས་གནས་མི་མང་ལྟ་རེད་བ། མི་མང་ཚོས་ལྟ། གལ་སྲིད་སྐྱེས་ཐོག་ར་ཞིག་ག་འདི་སྲིད་སྐྱོང་སླེབས་པ་ཡིན་ན་ངས་འདི་ཟེར་གྱི་ཡོད། ནམ་རྒྱུན་ནས་ནམ་བཤད་བསྡད་ཀྱི་ཡོད། དགའ་ལྡན་ཕོ་བྲང་སྒོ་བརྒྱབ་བྱས་རྒྱལ་བ་རིན་པོ་ཆེ་ཡི་གེ་གླིང་བླ་བྲང་རྒྱབ་ལོགས་ལ་ཡ། ཨ་ནི་མཚམས་ཁང་ཆུང་ཆུང་ནང་ལ་བཞུགས་ཡ་རེད་ད། དྲང་པོ་ཡིན་ད། འོ་དེ་འདི་འདྲ་བྱས་ད་དུས་ཚོད་ཅིག་སླེབས་པ་རེད། རེད་བ། ད་འདི་བྱས་འདི་བྱས་ད་འདི་བྱས་ཟིན་མི་མང་གིས་ད་ཁྱོད་ཚོ་ལ་འོས་བླུག་གི་རེད་བ་ཁག་ཅིག་གིས། རེད་བ། དགོངས་པ་ཡག་པོ་བཞེས་དགོས་ས། ང་ཚོ་དངོས་གནས་མི་གདམ་འདི་ག་ལ་དངོས་གནས་གཅིག་ད་ལྟའི་གི་བོད་ཀྱི་ཆགས་འཇིག་གི་གནས་ཚུལ་གྱི་མཚམས་འདི་འདྲ་གཅིག་ལ་ཕྱག་ལས་གནང་ཐུབ་མཁན་འདི་རྒྱལ་བ་རིན་པོ་ཆེ་སྐུ་རྐྱང་རེད། དེ་འདྲའི་རྒྱལ་བ་རིན་པོ་ཆེ་སྐུ་ན་14་པ་ཆེན་པོ་གི་དེ་འདྲའི་ཅིག་སྐུ་ལས་བསྐྱོན་བཞག་པའི་གི་འདི་ལ་ཡ་རྒྱབ་སྐྱོར་གཙང་མ་བྱས་ནས་འགྲོ་མཁན་དེ་གི་དགོངས་པ་ཏག་ཏག་འགྲོ་བསྡད་མཁན་མི་གཅིག་ད་རེས་མི་མང་གིས་ད་བཏོན་ཡོང་གི་འདུག་བ། ཡ་སྒང་ལ་ཡ་བཞག་ཡོང་གི་འདུག་བ། དེ་འདྲའི་གཅིག་ལ་ད་ང་ཚོ་དངོས་གནས་གཅིག་མི་ཡར་སྐྱེས་ནས་དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་རེད་དོ། དེ་འདྲའི་གཅིག་ལ་ང་ཚོ་དངོས་གནས་རྒྱབ་སྐྱོར་བྱས་ནས་ཡར་བཏང་དགོས་རེད་མ་གཏོགས་གཅིག་གིས། སོ་སོ་གི་ལུང་པ་གཅིག་པ། ཨ་ནི་འགའ་ཤས་ཀྱི་ཁག་ཅིག་གི་དཔེ་ལས་བཤད། དེ་འདྲའི་གཅིག་གིས་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་ལ་ཁྱོན་ནས་མ་ལྟ་བ་བྱས་ཅིག་གང་ལྟར་ཁྱད་མཚར་པོ་དེ་འདྲའི་བྱས་ནས་ཡོང་གི་འདུག་བ། དེ་དངོས་གནས་ང་ཚོས་ད་མི་མང་གི་བསམ་བློ་ཞེ་པོ་ཅིག་བཏང་དགོས་ཡ་གི་གནད་འགག་ཆགས་ཀྱི་འདུག་མ་གཏོགས་ཅིག་གིས་ངས་དེ་དེ་རིང་འདི་ཞུ་དགོས་ཡ་དེ་སུ་གཅིག་རྒྱབ་སྐྱོར་ནས་ངས་ཞུ་གི་མེད། སྤྱི་ཡོངས་ཀྱི་གནས་ཚུལ་གྱི་ཐོག་ནས། སྐྱེས་ཐོག་སོ་ར་མི་ཐབས་ཆག་ཅིག་ཡར་སླེབས་པ་ཡིན་ན། ཉམས་མྱོང་ཁྱོན་ནས་མེད་མཁན། ག་གེ་ལས་ཀ་བྱས་མ་མྱོང་མཁན། ཆོལ་ཁ་འཐེན་རིགས་གཅིག་གིས་ཡར་བླུགས་ཡིན་ནི་ད་ག་ད་ལྷག་པར་དུ་ལོ་གཞོན་པའི་ནང་ལ་མགོ་འཁོར་བྱས་གང་ལྟར་ལྔ་དང་50་གི་ཐོག་ནས་མགོ་འཁོར་ནས་ད་འདི་གི་ཁོ་དངུལ་ཟས་ས་པས་ཁ་ལག་ཟ་མ་སྲིད་ངན་ལ་ཟས་ཚར་ཙང་འདི་ངོ་མ་སོང་ནས་ད་ག་ད་རྒྱབ་སྐྱོར་བྱེད་མཁན་རིགས་འདི་གི་འདི་ལ་ངས་ཞུ་གི་ཡོད་རྐང་བཙུགས་ནས་རེད་བ། ད་རེས་ཉིན་ཤར་ང་ཚོ་མཐོང་སོང་ཨ། ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་དགོས་ད་ལས་འགུལ་ད་ལས་འགུལ་ད་སྤེལ་ག་ཕྱིན་སོང་ཨ། འདི་ཚོ་ལ་ད་ག་བ་ལས་ལས་འགུལ་སྤེལ་མཁན་ཚོ་ག་བ་སླེབས་སོང་། ད་ཚང་མ་འཇམ་ཏིང་མགོ་སྒུར་ནས་ཡིབ་བསྡད་ཀྱི་འདུག་གདོང་པ་སྟོན་ད་སྟོན་ནུས་ཀྱི་མི་འདུག་ཁ་གྲག་ནུས་ཀྱི་མི་འདུག་བ་ཕྱིན་ཡིན་ཟེར་ནས། ཁ་རས་གོན་པའི་མགོ་གདོང་སྦས་ད་བསྡད་དགོས་འདུག་བ། བོད་ཀྱི་རྒྱལ་དར་ཧ་ལས་ལས་བྱས་ནས་འཁྱེར་སོང་ཨ། སོ་སོ་གདོང་པ་སྟོན་ཐུབ་ཀྱི་མི་འདུག་བ། བོད་ཀྱི་རྒྱལ་དར་གནམ་ལ་འཕྱར་བྱས་པའི་ཞུ་བ་འགའ་ཡིན་ཕྱིན་སོང་ཨ། སོ་སོ་གདོང་པ་ག་ཅིག་སྟོན་ཐུབ་ཀྱི་ཡོད་མ་རེད་ད། དེ་འདྲ་ཡིན་ན། ལས་འགུལ་སྤེལ་ལབ་མཁན་དེ་གི་ལས་སླ་པོ་ཞེ་པོ་ཅིག་ལས་འགུལ་སྤེལ་དགོས་རེད། གཅིག་སྤེལ་དགོས་རེད། གཉིས་སྤེལ་དགོས་རེད། སྐྱེས་ཐོག་དང་སྲིད་སྐྱོང་གཉིས་ཀྱིས་བཤད་ཀྱི་བསྡད་སོང་ཨ། ད་འདི་རྒྱབ་སྐྱོར་ཏིག་ཏིག་བྱེད་ཀྱི་འདུག་ག་རེ་བྱས་སོང་ད། སོ་སོ་གདོང་པ་སྟོན་མ་ཐུབ་ད་ལས་འགུལ་སྤེལ་ག་ཕྱིན་པ་རེད། མོ་ག་ཡ་བོད་ཀྱི་རྒྱལ་དར་དེ་ཆེ་ཐག་ཆོད་ཡར་འཁྱེར། ཞབས་འདྲེན་ངས་མ་བཞག་ན་སུས་བཞག་ཟེར་ནས་ཕྱིན་སོང་བ་ད་གང་ལྟར་རེད་བ། ང་ཚོ་རེད་བ། འོ་དེ་འདྲའི་གཅིག་གིས་ད་གང་ལྟར་ངས་དེ་རིང་འདི་ཞུ་དགོས་ཡ་གི་དངོས་གནས་གཅིག་ད་གང་ལྟར་དེ་ང་ཚོ་གི་སྲིད་སྐྱོང་ལ་སླེབས་མཁན་མི་དེ། མི་དཀའ་ལས་རྒྱབ་ཐུབ་མཁན། མི་འཇོན་མཁན། ཉམས་མྱོང་ཡོད་མཁན། ཚད་དང་ལྡན་པ་ཅིག་བླུག་དགོས་རེད་མ་གཏོགས་གཅིག་གིས་ད་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་གི་རེད། གཅིག་བྱེད་ཀྱི་རེད། ཁོ་ལས་ན་གཅིག་རྙོག་དྲ་བཤད་ཀྱི་རེད་ཟེར་མཁན་དེ་གི་དེ། བ། དེ་གི་དེ་ཁ་ལ་ཡ་དེ་ནས་གསལ་པོ་ཅིག་མི་མང་གིས་ད་རྟགས་ཅིག་སྐུར་ཁ་ཅིག་རྒྱབ་སོང་བསམ་སོང་ངས་རེད་བ། དཀོན་མཆོག་འདི་ང་བསམ་བཏང་དགོས་རེད། ང་ཚོ་རེད་བ། དངོས་གནས་དྲང་གནས་ཅིག་དོན་དག་ཁྱོན་ནས་མེད་པ་ད་ག་ཅིག་གི་མི་གི་བཤད་ཡམས་ཀྱི་སྐད་ཆ་སོ་སོ་སོ་འཁྱེར་ཡོང་ཅིག་སྤྱི་ཚོགས་ནང་ལ་མ་ཨ་ནི་མ་ཅོག་ཙེ་སྒང་ལ་བཞག་ཅིག་མ་ཞུ་ཅིག་བས་བཀྲམ་ཅིག་བཀྲམ་མེད་ན། དེ་ཕྱི་རྒྱལ་གཉིས་ཀར་གནོད་ཡག་གི་ལས་ཀ་ཅིག་རེད་འདུག་བ། ཨ་ནི་ད་ང་ད་མཐོང་ཡོང་གི་འདུག་ད་ལྟ་ང་ཚོ་འོས་བསྡུ་གི་སྔོན་འགྲོའི་འོས་བསྡུ་གི་ལས་རིམ་གྱི་མཇུག་འབྲས་ལ་ལྟ་དང་ང་ཚོ། རེད་བ། ཨོ་དེ་རིང་དེ་ངས་ད་ལྟ་ཡང་བསྐྱར་ཞུ་ཡ་གཅིག་ལ་ཡ། དངོས་གནས་གཅིག་ད་ག་ད་མི་གཅིག་སྤྱི་ཚོགས་བདམས་ཡོང་དུས་ག་ལ་མི་དངོས་གནས་གཅིག་ཚད་དང་ལྡན་པ་གཅིག་དྲང་བདེན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་མཁན་དངོས་གནས་གཅིག་ཚད་ལྡན་གཅིག་དགོས་ཀྱི་འདུག་མ་གཏོགས་གཅིག་གི་ཉམས་མྱོང་ཡོད་མཁན་གཅིག་ ད་ལྟ་བར་དུ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་མཁན་མི་གཅིག་ལ། འདི་ནག་པོ་བཟོས་ཐབས། འདི་མ་རྐང་པ་འཐེན་ཐབས། འདི་མེད་པ་བཟོས་ཐབས་རྩིས་ཤུགས་རྒྱབ་ད་ལྟ་བར་དུ་བྱས་བསྡད་སོང་ཨ། ཟམ་གདོང་རིན་པོ་ཆེ་ལ་ཁ་བཏང་མཁན་སུ་རེད། ཟམ་གདོང་རིན་པོ་ཆེ་ལ་སྡུག་ཅག་རེད་ཡག་རེད་མ་རེད་ལབ་མཁན་སུ་རེད། སྐུ་ངོ་སྤེན་པ་ཚེ་རིང་ལ་ཡ་སྡུག་ཅག་རེད་མ་རེད་གཅིག་རེད་པ་གཅིག་རེད་མི་བསད་མཁན་རེད་གཅིག་རེད་རྐང་པ་མ་འཐེན་མཁན་དེ་སུ་རེད། ག་ནས་ཕྱོགས་ག་ནས་ཡོང་གི་འདུག་ཤུགས་ཆེ་ཡ་དེ། འདི་རྐུབ་ལ་ང་ཚོ་མི་ཁ་ཅིག་རྒྱུག་བཤད་བསྡད་སོང་ང་ད་རེས་ཉིན་ཞག་ད་འདི་ག་ཚང་མ་ང་ཚོ་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་ཡིན་ད། ད་ག་མགོ་མ་འཁོར་ལ་བྱས། བ། དེ་ད་ནི་ངས་ད་ཞུ་དགོས་ཡ་རྒྱུ་མཚན་དེ་རེད་བ། ཅིག་དངོས་གནས་ཕྱོགས་ཚང་མ་ནས་མི་མང་གི་ད། མི་མང་བྱིངས་ནང་ནས་མི་མང་དཔེ་ད་རྒྱ་ཆེ་མང་ཚོགས་ཀྱི་ག་བཙན་བྱོལ་ནང་གི་རྒྱ་ཆེ་མང་ཚོགས་ཀྱི་རྣམ་པ་གསལ་པོ་ཅིག་མར་བཏོན་སོང་བསམ་སོང་དེ་རེད་བ། ཁ་མཆུ་ཨང་20་པའི་ད་གཙང་མ་བཟོས་པ་ནང་བཞིན་ད་རེས་མི་མང་གི་སྔོན་འགྲོའི་འོས་བསྡུ་གི་ད་རྒྱལ་ཁ་གི་ཐོབ་ཐང་དེའི་ཐོག་ནས་མི་མང་གི་ད་བརྡ་ལན་གསལ་པོ་ཞིག་སྤྲད་སོང་བསམ་པ་ངས་དེ་འདྲ་ཅིག་ངས་དེ་རིང་འདི་བརྒྱུད་ནས་ངས་ཞུ་འདོད་བྱུང་སོང་། ད་དུང་ཡིན་ན་ང་ཚོ་ད་ག་ཚོད་རེད་ཨ་ནི་ཚ་ཚ་ཡོད་མ་རེད། ཨ་ནི་དངོས་གཞིའི་ནང་ལ་ཡིན་པས་ན་དངོས་གནས་ཅིག་ད་མི་ཚད་ལྡན་ཅིག་ད་ལྟ་ཁོ་རང་སླེབས་པ་ན་ཅིག་དངོས་གནས་མི་མང་གི་ད་དུང་ཡིན་ན་ཤུགས་རྒྱབ་ཅིག་ཡག་པོ་ཞིག་ད་ག་འདྲ་སླེབས་དགོས་ཡ་ཅིག་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་ངས་མཐོང་གི་འདུག་རེད་བ། ཨོ་དེ་འདྲ་ལས་ད་ག་ད་མི་མང་ཚོ་དངོས་གནས་ཅིག་ད་སྐད་ཆ་ག་འདྲ་མི་འདྲ་མགོ་མ་འཁོར་ལ་བྱས། ང་ཚོ་དེ་ཚོ་དེ་ལ་ང་ཚོ་ད་གཟབ་གཟབ་ཞུ་བྱས་ནས་གང་ལྟར་ད་ཤུགས་རྒྱབ་དགོས་ཡ་ཅིག་ད་དུང་ཡིན་ན་རིག་པ་སྒྲིམ་དགོས་ཡ་ཅིག་རེད་བ། ཨོ་འདི་ངས་ཨ་ནི་དེ་རིང་ངས་དེ་ཞུ་འདོད་བྱུང་སོང་། ཨ་ནི་བཀའ་དྲིན་ཆེ། ཡང་བསྐྱར་བཅར་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ་གནང་།